डालते लस बेटा, डालते लस। ད་ར་རེད། ཁྱེའུ་ར་ཁྱེའུ་དུ་རོ། དུ་ཇི་ད་ཁྱེའུ་ར། དུ་ཇི་ད་ཁོ་ཡི་ལ་ས་ཡ་ས་ཡ་ད། ये 26,000 है लग्जरी में। ये कौन सा लग्जरी है? हाँ, लग्जरी है, पूरा देख के। སྔ་དྲོ་བདེ་ལེགས། Good morning. Morning, morning, boss. ད་གྲ་སྒྲིག་དང་ལྡན་འདིར་ད་ཁ་ལག་བྷི་རེག་ཕ་སི་ཊི་གྲ་གི་འདིར་ད་དེ་མ་བྱན་ང་རང་ཚོ་ཡོད་ད། ནུ་གུ། བུད་ག་ནི་མ་བྱན། བུད་ག་མ་བྱན་ལ། ཚོགས་མ་བྱ་ཞེས། མ་བྱན་མ་རང་ཐུག་སྟེ། ཏང་ཚོས་ལྡི་ལིར་སྐད་བཏང་ར་མ་བྱན་ཨ་དར་གེ། ལྡི་ལིར་མ་བྱན་ཚོས་བུད་ག་ནི་སྐད་བཏང་ལ་བུད་ག་རེད། བུད་ག་རོ་ཨ་ལི་རེད། དེ་ཡིན་འདིར་ད། བུད་བི་ཧར་རེད། བུད་བི་ཧར། བུད་བི་ཧར། Breakfast, bread omelette. ཨ་དེ། ང་ཚོ་ཌྲའི་ཝར་བཟོས། མ་བྱན་ཨ་དར་གེ། ང་ཚོ་བ་སང་ཀུ་རེ་ད་ལོ་དྲག་སྐྱོ་དུ་དུ་མ་བྱན་ལྡི་ལི་ནས་སྐད་དང་ཌྲའི་ཝར་ཡ་ནི་ངང་སེང་རོ། བཀའ་བཀྱོན་བཏང་དུ་བཀའ་བཀྱོན་བཏང་དུ་དར་གེ། མ་བྱན། ད་དྲང་མོ་རེད་བྱས་ཟེར། མ་བྱན། ད་ཤོད་ད་ཨ་ཡ། ཨ་ཡ་མ་བྱན། མ་བྱན་བུད་ག་ཡར་གི་ད་རེད། ཨ་ནི་ཌྲའི་ཝར་ཁོ་ང་ཚོ་ངང་སེང་རེད་ལེ། ད་ནི་ང་ཚོ། ཚེ་ཚང་མ་པར་ཏེ། ད་འགྲོ་ར་ཤར་རྒྱག་དེ་ནེག་སི་ཊི། Bus. ག་རེ། LLB. Philippines. LLB ཟེར་ནས། LLB. Philippines. ད་ཕ་LLB ལ་གྲུ་གཟིངས་ནང་ཁ་ལག་བཟོས་མ་རོ། ཨ་དར་གེ། ཟེར་བ་ཡོད་རོ། ཧོ་ཡར་ཁ་ལག་ཕ་ཡོད་རོ་ཟེར། ཟེར་བ་ཡོད་རོ། གྲུ་གཟིངས་པ་ཉེ་ར། གྲུ་གཟིངས་པ་ཉེ་ར། ཨ་ཡ། A few moments later. डालते लस बेटा, डालते लस। ག་རེ། པན་ཇབ་བ་སི་དོག་ལོ། ཡ་ཡ། ད་འུ་ཚོ་འདིར་མ་ཐོན་དྲན། ད་དེ་རིང་མུ་ནར་ནི་ད་དེ་རིང་ཞོགས་ཀས་ཆུ་ཚོད་6་པ་6་ཆགས་ཟིན་སོང་། ང་ཚོ་འདི་མ་ཁྱ་LLB འགྲོ་ཡ་ད། ཐོབ་རྒྱག་འོབ་རྒྱག LLB འགྲོ་གོ་ལ་ས། ནོར་བུ་ཡ་ང་ཚོ་ཁོ་རང་LLB འགྲོ་མི་ཉུང་ལ་ས། ང་ཚོ་ད་ཡེ་མ་འགྲོ་སར་འདི་མ་ཆུ། ད་LLB འགྲོ་ཡ་ཡིན། དེ་ནི་མ་ཀི་ལོ་མི་ཊར་178་འགྲོ་ཏིག་ཆུ་ཚོད་4་ལ་ང་འགྲོ་རེད། ང་མ་ཡིན་ཟེར། ངས་དེ་ནེ་ཝི་གེ་ཤན་ཚར་ཆེའུ་ཧ་ཅི་སོ་རའིཊ། རྐང་པ་སྦྱིན་བདག་སྐྱེ་དམན་དེ་རེད། ག་རེ་སྦྱིན་བདག་གོ་སྐྱིད་གོ་ར་ཤར། ག་རེ་སྦྱིན་བདག་སྐྱིད་རེད། དེ་དེ་བོ་ཏོ་སེ་དེ། LLB། ཡ་ད་ང་ཚོ་དེ། ཝ་ཊར་ཕོལ་ཡག་པོ་ཅིག་ལ་སླེབས་སོང་དེ། ག་འདོད་ད་དེ། འདི་མ་ཝ་ཊར་ཕོལ་རེད་ད། ད་དུ་སྟོན་རེད། ད་དེ་ང་ཚོ་ཝ་ཊར་ཕོལ་རེད། ད་དེ་མ་ཤར་རྒྱག་ཐོན་རེད་ཨ་ནི་དེ། ག་རི་སྦྱིན་བདག་གང་ལ་དེ་ཡིན་ལ་སེ། གང་ལ་སེ་ལ་སེ། བ་ཙིར་ནི་ཁོ་ན། ཨོ་ནི་ཡིན་ན་རོ་ཡིན་འདུག་ཡ་ཤ་བ། ཁོ་ལ་ཁོ་ཡ་འདི་གྱོང་ལོ་ཆེ་ཆེ་རོ་ཡ། ཡིན་རུ་ནི་གང་ལ་ཤ་བ་རེད། ལོ་ཆེ་ཆེ་རོ། ལོ་ཆེ་ཆེ། བས་ག་རི་གང་ལ། བར་ལ་ཧང་ཅིག་ཧང་ག་རེ་ཧང་ས་ཆ་ཡ། ནུ་ཅི་ནུ་གེ་མར་ཟོ་ཡ། ཨོ་ཨོ། ད་ཁོ་ཚོ་ལ་ཡ་ཞུ་སྐོར་ཡོད་དོ་ནི། ཁོ་ཚོ་ལ་ཡ་ཞུ་སྐོར་ལ་ཡོད་དོ། ཀི་ལོ་མི་ཊར་28་འདུག་ཁོང་ཚོ་དེ་ཌྲའི་ཝར་ཅེན་ཇི། ལ་ལ་དེ་ཚོ་ཡོད། ཡར་རྒྱས་བཏང་འདོད་རེད་ལེ། ལ་ལ་དེ་ཚོ་བཞིན་བབས་ས་རོ། ཡ་ཀུ་ལི་བྱུང་ཡོད་མ་རེད། ཨ་ནུ་ནུ། དར་གི་ཧ་འདི་དུ་བཏང་ཨོ་སེ། འགྲིག་དོ། གམ་བཏང་འདི། ཁོ་ཁོ་ལེགས་མོ་ར་ཡ། གམ་ཆེ་ལ་ཁོ་ལང་ཀ་འདི་རེད། ཧིལ་སི་ཤི་མེད་ན་འགྲིག་གོ་ར་ས་ལེ་ལ། ལང་ཀ་མོར་པུ་ར་ཛོར་བ་པླེན་ནར་ཤིན་ཏང་ཡ་ཞིག་མ་འདི་རེད། ད་ཚང་མ་བབས་ས་ཀི་ལོ་མི་ཊར་30་28་ད་ལེ་རེད། ཧོ་རིན་གྱི་ཡི་ཤིམ་ཤུ། ལང་ཀ་དེ་སྤོ་སོག་འདུག་ད། ས་ད་ཞིག་ངས་བཏང་དེར་ད་ནང་ཐང་ཞིག་ས་དེ། ཡི་གེ། ཡི་ནི་ནུ་བཏང་ནུ་བཏང་ཅེས་ལ་ས། ད་ང་དེ་སྡེ་བོ་དེ་ཚོ་ངས་ཁོལ་སྤྲད་པ། ཨ་ལེ་སོ་ལེ་ཀ་ར། ཨ་ལེ་པུ་ཟ། ད་གྲུ་གཟིངས་དེ། ད་དེ། ཡ་དེ་ཚོ་དང་ཚོ་ཨ་ལེ་པི་ལེ་སོ་སོ། In 300 meters, turn ཕན་ཆད་ཆུ་ཚོད་ག་ཚོད་འགོར་རེད། ཚེ་12་ཟིན་འགྲོ་དང་། དེ་བདུན་པ་ལས་ཐོན་ར་ནུ་བོ། བདུན་པ་ཡས་སུ་ཐོན་ཡོད། བདུན་པ་ཡས་སུ་ཐོན། བརྒྱད་པ་དགུ་པ་10་པ་11་12་ཆུ་ཚོད་5་ཚེ་1་ཐོན་བ་འགོར་སོང་། ནམ་མཁའ་བསྡད་པ་རེད། ཡ་དེ། ཡ་ད་ང་ཚོ་དེ་སླེབས་སོང་། ཧོ་ཊོ་སི་ད་དང་པོ་གོང་འགྲིག་ག་ལེན་པ། འདུག་སེ་དེ། ནུ་བོ། ག་འདི་ད་འཚོ་བ། གྲུ་གཟིངས་ད་ག་འདི་ད་ཕ་གི་ལ་ཡར་དང་ཚུ་དེ་ཆེན་པོ། འདི་ཅི་ཅུང་ཨོ་ཆེན་པོ་ལོ། ད་འདི་རྒྱབ་ད་གྲུ་གཟིངས་དོ་མང་པོ། སྔོན་མ་ང་ཚོ་སླེབས་ས་དེ་འདྲ་བོ་འདྲ་ཞིག་ཏུ་ཡིན་ན་མིན་ན་ཧའི་ས་དེ་འགྱུར་བ་ཡོད་ཐེངས་སུ་ཞིག་ད་འདི་ང་ཚོ་ཉི་མ་གཅིག་སྦུག་ཆེན་ནའིཊ་གཅིག་རོ། འདི་འགྲོ་ད་ཡང་ཚོ་གོང་དེ་ད་ལྟ་ཨོཕ་སི་ཛན་ལ་ཏིས་གོང་ཁེ་མེད་ན་བསམ་གི་འདུག་སྔོན་མ་ང་ཚོ་འགྲོ་དུས་དུ་རོ་སྟོང་ཕྲག་16་ཅེར། ད་ད་ལྟའི་ག་ཚོད་ཕྱིན་ན་ཨ་ར། ནི་ངས་འདི་ན་ལེགས་ལེགས་བྱུང་། ཡག་མོ་འདུག་ཡག་མོ་འདུག་ཚུ་ཧིན་དི་རྒྱག་ད་ཕ་ཧིན་དི་རྒྱག་ད། हिंदी हिंदी बोलो, हिंदी बोलो। अभी देखने का प्रीमियम। कौन सा वाला? ད་འདི་པི་རི་མི་ཡམ་ཡིན་ལེ་ལེ་རོ། པི་རི་མི་ཡམ་རོ། ང་ད་དང་པོ་ད་འདི་ཡག་པ་ཞིག་ལྟ་མི་ཤེས་ད། ད་ལྟ་གོང་འདི་གའི་ཡག་པོ་དང་གོང་ཅ་པི་པི་ལ། ཡ་འདི་ག་རེ་ཌི་ལག་སི་ཡ། གྲུ་གཟིངས་གཅིག་གཅིག་ཕ་ཆམ་བཏགས་འགྲོ། सर, अभी डिलक्स बोट चाहिए, 13,000 है। ये वाला चाहिए, 15 बात कर दिया। ये 20,000 में, अभी full time AC चाहिए, 26,000 है लग्जरी में। ये कौन सा लग्जरी है? हाँ, लग्जरी है, पूरा देख के। འདི་ལག་ཇུ་རི་རེད། སྟོང་ཕྲག་20། 26། ད་ང་ཚོ་རུམ་གང་འདི། བེ་ཁོ་ལོ་ད། འདི་གོ་ཆེ་ནུ། འདི་དོ། དེ་ཟེར་ཏེ། ད་དེ་ནས་འགོ་བཙུགས་འགྲོ་གི་རེད་ད་ར། དེ་ག་ཚོད་ཞིག་ལ། ག་ཚོད་ལ་སོང་། ཨ་བུ་ད། སང་ཆེ་ཨ་བུ་དེ། ཡིན་ས་འགྲོ་རེད་དེ་ལྕགས་ང་ཚོ་དེ་ག་རང་ལྕགས། ད་ལྟ་འོ་འགྲོ་འགྲོ་གི་རེད་ད། ང་ཚོ་འདི་མ་བྱེད་ཨ། ཨོ་པར། ང་ཚོ་ད་ལྟ་འདི་རུ་འདི་གོང་བཅག་ཡོད་རེད་ད། ད་རང་ང་ཚོ་ད་ལྟ་འདི་ལ་ད་རང་ལ་ཡི་ང་ཚོ་གཞན་པ་འགྲོ་ཡ་ཡོད་ལབ། रूम में के? To room. To room ना? हाँ। हाँ, so costly है। ང་ཚོ་མ་ད། അല്ല, ഈ ലൈറ്റ് ഒക്കെ എന്താണ് പിടിച്ച ഒരെണ്ണം ലൈറ്റ് ഇടാൻ പറ്റുന്നില്ല. അത് ഇന്ന് സ്റ്റാർട്ട് ചെയ്താൽ നിൽക്കത്തില്ല. ཆེན་པོ་ཡོད། སྔོན་མ་ལ་ཅི་དེ་ཆེན་པོ། སྔོན་མ་དེ་མཐོང་ཡོད། Sir, your family, no other person. Sitting. ད། Sir, only 5 days. This new board, 5 days opening. Yeah. 5 दिन हुआ है। Yeah, अभी देखिए सर। འདི་རུམ་དྲུག་རུམ་བཞི་ཡིན་འདིར་དང་ང་ཚོ་འདི་ཌ་བལ་བེཌ་རུམ་རུམ་གཉིས། आपका कितना अभी ཌ་བལ་བེཌ་རུམ་ལ་རུམ་ཌ་བལ་བེཌ་གཉིས་ཡོད་རེད། सर, अभी इंडिका में चलता है, इंडिका का रेट है। A few moments later. ཡ་འདུག་སེ་ད་ང་ཚོ་ཐག་ཆོད་སོང་རོ། རུམ་ལ་འགྲོ་གྲུ་གཟིངས། ཨ་མ་ཀེ། ད་འགྲིག་སེ་ཐག་ཆོད། ཡ་ད་ང་ཚོ་དེ་བོཊ་ལ་ཡ་འཛུལ་འགྲོ་ཡོད། གོང་འགྲིག་སོང་ད་ང་ཚོ། དང་པོ་ཁོང་ཚོ་གི་ས་26000་ལབ་འདུག་ད། ད་ང་ཚོ་ཡང་ཞི་ཅལ་ལྡན་རོ་བར་གེ་ནིང་བྱེད་དགོས་བྱས་ན་ཨ་ནུ། མོ་ལའི་བྱེད་དགོས་བྱས་ན་ཡོད་ར་བར་གེ་ནིང་བྱེད་དགོས་བྱས་ན། Only for 10,000. 26མ་ཡིན་དེ་12འདུག་ཨེ། 26,000ནི་རོ། 12,000ལ་ང་ཚོ་སྐད་བཤད་པ། 12,000ལ་ང་ཚོ་ནང་ལོགས་ཌ་བལ་བེཌ་གཉིས་ཡོད་རེད། མི་བཞི་མི་བཞི་ད་བེཌ་གཅིག་སྤྲད་མི་ལྔ་ཉལ་རོ། ཨ་ནི་ཆ་ལ། ཉིན་གུང་ཁ་ལག་དགོང་དག་ཁ་ལག་ཞོགས་ཀའི་ཁ་ལག་ཨ་ནི་པ་རུ་སི་ནེག་སི་བྱས། མང་པོ་འབྱོར། ང་ཚོ་གྲུ་གཟིངས་ཕ་གི་གསར་པ་དེ་རེད། ཕ་ཆུ་ཆོད་དེ་རེད། གསར་པ་རེད། ཁོ་ཚོས་ད་ཁོ་ཚོས་ཉོ་བའི་རྒྱག་འགྲོ་སོང་ཕྱི་ལོ། རྒྱ་གར་ཁོ་རང་ཚོ། ཚེ་ཆེ་ཁ་ན་ཁོ་ཚོ་ཉོ་བའི་རྒྱག་འདི་ཨ་ནི་འདི་ན་ཁ་ལག་བཟོས་ཚང་མ་ཁོ་རང་ཚོ་གྲ་སྒྲིག་བྱེད་འགྲོ་སོང་། ད་ཚོ་ཡ་ཅ་ལག་ཡ་སྤོས་དེ་ར་རུམ། གྲུ་གཟིངས་ནང་ལ་ཡ་གཟིགས། ཉི་མ་ནས་ལང་ཀ་ལ་རོ་འདི་འདི་ཁྲི་ཆུ་མི་འདུག་གོང་ཞུས་བཅའ་ཡོད་དང་ཨ་ལི་པི་རྗེས་མ་སུ་སླེབས་ཀྱི་ཡོད་ན་རོ། གོང་དང་ཁྱོད་ཚོའི་ལ་རྒྱུ་དེ་ནི་ཕྱེད་ཀ་ལྷག་མ་ཆགས་འགྲོ་རེད། ད་ངོ་ཁྱོད་འགྲོ་ཡ་ག་རེ། ད་ང་རང་ཆ་ཚོ་རོ་ད། ཨེ་ནུ། ནུ་ཨ་ཤལ་ནུ། ཨ་ཤལ་ནུ་ཤལ། ཡ། རུམ་ཡག་པོ་དང་། ཨེ་འདི་རུ་རེད་ད། གཟུགས་པོ་བཀྲེན་འདི་དང་། ཉེ་ཆོ་རེད། ཡ། ཨ་ཧ། ཤེས་ཀྱི་ཧུན་ཆ། A few minutes later. ཡ་དེ་ཞེ་དང་དེ་གཟུགས་པོ་བཀྲུས། ཨ་མ་གི་ཐང་ཆད་སོང་། ནང་ལ། འདི་གཟུགས་པོ་བཀྲུས་ནང་ལ། གཟུགས་པོ་བཀྲུས་ས་ཡག་པོ་འདུག་དེ་ཡ་འཐེན་མི་འདུག་ནུ་སའིཌ་གཅིག་དེ་འཐེན་དང་། དེ་པར་ཏ། ཏར་གུ་སའིཌ་གཅིག་འཐེན་དང་། དེ་དེ་མ་རེད། དེ་ཟུར་དེ་སའིཌ་གཅིག་འཐེན་དང་། གཞན་པ་ཅིག་ཡ་འཐེན་དང་པར་འཐེན་འཐེན་འཐེན། ཡ་འཐེན། འཐེན་འཐེན་འཐེན། འཐེན། ཨོ་ཁེ། ཨོ་ཁེ། གཟུགས་སྒྲོན་མེ། དེ་བོཊ་སི་འགྲོ་ས། ཁོང་ཚོ་ཆུ་ཚོད་དང་པོ། 12་དང་པོ་ནས་འགྲོ་ཡ་འགོ་བཙུགས་འདུག་གྲུ་གཟིངས་ཚང་མ། ཨ་མ་ད་ང་ཚོས་ད་ཚོད་ཆག་ལེབ་རེད། ད་ལྟ་ཏིས་ཀ་ད་སྙིང་ཅ་ལག་ཉོ་རྒྱུ་རྒྱག་འདུག་སོང་། ཨ་འདྲེ། གཟུགས་པོ་བཀྲུས། ལྷོད་ལྷོད་བཞིན་འདི་རེད་ད། འདི་རོགས་པ། འདི་འདི། ཧར་ད་གཟུགས་པོ་བཀྲུས་མེད། འདི་ཡ་འཐེན་པར་ད་ཡ་འཐེན། ཧ་ལས་འདི་གི། ཁ་ཁོ་ཉེ་ཁོ་འགྲོ། འདི་ཟེར་ཏེ། ཝེལ་ཀམ་ཌི་རིང་སི་ཅིག་དང་པོ། འདི་ཟེར་ཏེ་ཇུས་འཐུང་རེ་རེ་འདི་རེད། ཨ་ཧ། གྲུ་གཟིངས་ཡན་དེ་མང་པོ་འདུག་ད། ཚང་མ་འགྲོ་གི་རེད་ད་ག་ལེ་ག་ལེ། སྦུག་ཆེ། ཡག་ཀྱང་འོར་ད། ཡ་ད་འགྲོ་དེ་དེ། ཡ་དེ་ད་གནམ་གཤིས་ཡོད་སུ་ཆེ་ས་གྲུ་གཟིངས་འགྲོ་རོགས་ད་ཡིན་དེ་རོགས་ཚེ་མ་ཤི་ཤི། ས་ཟི་དེ་མ་ཤར་རྒྱག་སྔོན་མ་ང་ཚོ་2017ཡིན་ན་ཨེ་འདི་འགྲོ་ཞིག་ང་ཚོ་ཀེམ་ཕ་ས་ཚང་མ་ཆར་ལེན་པ་དེ་ལ། འདི་ཚོ་ང་ཚོ་ཀེམ་ཕ་ས་ཁོང་16ཟེར། འདི་ཚོ་ད་གྲུ་གཟིངས་འདི་ལས་ཆེ་ཡོད་རུང་ཁང་པ་16ལ་ཡིན་པ། འདི་ཉི་མ་ཉིན་གང་མ་རེད། ཚེས་1ཉིན་སྐོར་ར་ཕྱིན་ཚུལ་ལི། འོ་འདི་རེད། ཨ་ནི་ད་ད་ལན་ང་ཚོ་དེ་ང་རང་ཚོ་ཡང་གྲོགས་པོ་རྙིང་པ་ཞིག་མ་ཆ་ལ་ཡང་ཚོ་ཡ། ཁ་སང་ང་ཚོ་མུ་ནར་ལ་ཞག་མ་གཉིས་བསྡད་བྱུང་། ཨ་ནི་ད་དེ་རིང་དེ་ང་ཚོ་ཀེ་ར་ལ་དེ་ཨ་ལེ་པི་སླེབས་དུས་ཡ། བོ་ཊ་སི། གྲུ་གཟིངས་ཡག་པོ་འདུག་དེ་སེའུ་གི་ད་འགྲོ་ར། ད་དེ་ནས་ཡར་རོ་ཤར་རྒྱག་འགྲོ་ན། ཡ་ག་ལ་ད་ལྟ་ད་མཚོ་གི་རེད་ཁྱམས་སེང་འདིར་གྲུ་གཟིངས་ཆུང་བ་ལ་ཐོན་དེ་ང་ཚོ་ཊྲའི་བྱས་ཡིན་པ། ཨ་ནི་ཆ་ལ་ད་ཀེ་ར་ལ་གི་པིའོར་ཀེ་ར་ལ་ཨོའིལ་མ་སཱཇ་ད་སྐད་གྲགས་ཆེན་པོ་རོ། དེ་ཚོ་ཡི་བྱས་ན་ལ་ང་གི་ལ་བཏང་ན་ཁོ་ཚོ་ཡི་བྱེད་ས་བསྟན་གྱི་རེད་རོ། ཨེ་འདི་ཡོད་རེད། གཞིས་ཆགས་དེ་ཆུང་ཆུང་མ་རེད་ཤོད་ད་ཕ་ཡུལ་བོད་རང་རེད། གོམ་པ་ལ་སྐོར་བ་རྒྱག་ཉེན་འབྲོག་པའི་འཚོ་བ་ཡོད་མཁན་སོ་ཁུང་གི་སྒོར་གཞས་འཁྲབ་ཉེན་ཞོགས་ཟས་ལ་རྩམ། མ་དེ་ལ་མཉམ་དུ་ང་ཚོ་ཚང་མ་སུམ་སྒྲིལ་ཞབས་ཏ་ཡིན་ད་ངོ་ཚ་ཆེ་ཡ་མེད་ད་ད་རིང་དེ་ལ་ཡོད་ད་ཅི་ད་དུས་ཚོད་ཏན་ཏན་བཟང་པོ་རང་ཡ་ཡ་ཡ་ངོ་ནས་དུས་པོ་སང་ཉིན་ཉི་མ་མེད་པ་ནང་བཞིན་དང་པོ་ང་ཚོ་ད་རིང་སྐྱིད་པོ་སྐྱིད་པོ་ཤོར་ནས་གཞས་གཅིག་འཁྲབ་སེམས་ཀྱི་སྙིང་གཏམ་དེ་ལ་བཤད་ཁ་ཤས་ཤི་ཡ་མང་ད་ཆོས་ནས་སུ་ནས་ལ་ཁྱི་ཏིས་ཀ་ལ་ལུ་དུས་ད་དུང་ཏིས་ཨ་ར་ལུ་དུས་ལ་ད་ཏིས་ཏིས་ཆེ་གུ་ཅི་ཤེས་ཅི་པ་ད་ཤོག་པ་མེད་ནས་ཀུ་ཅི་དེ་ཡོད་སེམས་པ་སྐྱིད་པོ་ད་འོ་སྐྱིད་པོ་ད་རིང་ང་ཚོ་ཚང་མ་ད་འོ་སྐྱིད་པོ་སེམས་པ་སྐྱིད་པོ་ཡོད་དེ་ང་ཚོ་མཉམ་དུ་རེད་ཤེས་ད་ཤེས་རྒྱུ་ཚང་མ་འཁྲབ་ད་ད་འགྲོ་ནི་མ་རེད། དེ་ད་ག་ར་མ་དེ་ད་ནུ་དེར་ཤོད་དང་། ཤོད་ད་རེད། ཡ་ད་ང་ཚོ་ད་ལྟ་གྲོགས་དང་ཁ་ལག་ཟོས་དང་ཁ་ལག་ཟོས། ང་ཚོ་ཚང་མ་སྣང་བ་སྐྱིད་པོ་སེམས་པ་སྐྱིད་པའི་གླུ་འདི་ང་ཚོ་མཉམ་དུ་ལེན། གཞས་དང་ཞབས་བྲོ་ཚང་མས་འཁྲབ། དགའ་དགའ་སྤྲོ་སྤྲོ་ངང་ནས་མིག་གཉིས་བཙུམ་ནས་ད་རེས་ཁྱེད་རང་གཅིག་པུ་ཡིན་བསམ་ནས་འཁྲབ། དུས་ཚོད་རིང་པོ་འདིའི་ནང་ལ་ང་ཚོ་མཉམ་དུ་འཛོམས་ཡོད་མ་བྱུང་བྱུང་བའི་གནས་ཚུལ་ཆོབ་ཚ་བོ་འཛོམས་པ་དུས་ཚོད་དེ་ལ་བཤད། ང་ཡི་མི་ཚེ་ཐུང་ཐུང་འདི་ལ་ཁྱོད་ཚོ་ཐུབ་པ་བཟོ་དེ་ཡིན་བསམ་ནས་ང་ཡི་དགའ་ཤོས་རོགས་པ་ཁྱོད་ཚོ་ཚང་མ་ཡིན། ཨ་ལས་དང་པོ་དེ་ལ་མཉམ་དུ་ང་ཚོ་ཚང་མ་སུམ་སྒྲིལ་ཞབས་ཏ་ཡིན་ད་ངོ་ཚ་ཆེ་ཡ་མེད་ད་ད་རིང་དེ་ལ་ཡོད་ད་ཕྱིན་ད་དུས་ཚོད་ཏན་ཏན་བཟང་པོ་ར་ཡ་ཡ་ཡ་གོ་ནས་དོན་པོ་སང་ཉིན་ཉི་མ་མེད་པ་ནང་བཞིན་དང་པོ་ང་ཚོ་ད་རིང་སྐྱིད་པོ་སྐྱིད་པོ་ཤོར་ནས་གཞས་གཅིག་འཁྲབ་སེམས་ཀྱི་སྙིང་གཏམ་དེ་ལ་བཤད། ཁ་ཤས་ཤི་ཡ་མང་ད་ཆོས་ནས་སུ་ནས་ལ་ཁྱི་འོ་ད་ཏིས་ཀ་ད་དུང་ཏིས་ཨ་ར་རུ་དུས་ལ་ད་ཏིས་ཏིས་ཆེ་གུ་ཅི་གཞས་གཅིག་པར་ད་ཤོག་པ་མེད་ནས་ཀུ་ཅི་དེ་ཡོད་སེམས་པ་སྐྱིད་པོ་ད་འོ་སྐྱིད་པོ་ད་རིང་ང་ཚོ་ཚང་མ་སྣང་བ་སྐྱིད་པོ་སེམས་པ་སྐྱིད་པའི་གླུ་འདི་ང་ཚོ་མཉམ་དུ་རེད། གཞས་དང་ཞབས་བྲོ་ཚང་མ་འཁྲབ། དགའ་དགའ་སྤྲོ་སྤྲོ་ངང་ནས་མིག་གཉིས་བཙུམ་ནས་ད་རེས་ཁྱེད་རང་གཅིག་པུ་ཡིན་བསམ་ནས་འཁྲབ། ད་དུས་ཚོད་རིང་པོ་འདིའི་ནང་ལ་ང་ཚོ་མཉམ་དུ་འཛོམས་ཡ་མ་བྱུང་བྱུང་བའི་གནས་ཚུལ་ཆོབ་ཚ་བོ་འཛོམས་པ་དུས་ཚོད་དེ་ལ་བཤད། ད་མི་ཚེ་འདི་ནང་ཐུག་པའི་ཆེད་ལ་ཁ་བྲལ་རྒྱུ་ཡིན་ནས་ལས་མི་དུས་རྟག་པར་སྡུག་ཡ་མེད་ནས་སེམས་ལ་ཁྱོད་ཚོ་ཀུ་ཅི་དེ་ཡོད་ཀུ་ཅི་དེ་ཡོད། ང་ཚོ་ཡང་གི་མཉམ་དུ་འཛོམས་རྒྱུ་བྱུང་ན་ཕྱི་ལོགས་འཁྱམ་པ་པ་མོ་ལ་བཏང་ནས་སྟོན་པོ་ཉམས་རླབས་ཆེ་དེ་ཡོད་ཆ་ཞིག་གཅིག་གྱུར་ཚང་མ་ཏག་ཏག་གྲུབ་ན་མི་ཚེ་གཅིག་གི་དྲིན་དེ་ལ་པར་དང་མཉམ་དུ་མཉམ། སེམས་པ་སྐྱིད་པོ་དེ་མི་ཚེ་ཐུང་ཐུང་རེད། སེམས་ཁྲལ་དཀའ་ངལ་བེ་ཤ་སོམ་དེ་སླེབས་ཀྱི་རེད་འགྲོ་གི་རེད། སེམས་ལ་ན་ཚ་ག་རེ་ཡོད་ན་འབེལ་བ་ལས་བཤད་ན་དགའ། རྒྱ་མཚོ་གཏིང་ལ་ཚུད་པ་ཡིན་ནས་རོགས་པ་གཏོང་ན་རག་གི་རེད་རག་གི་རེད་རག་གི་རེད། ད་དུང་ཁྱེད་རང་སིང་གལ་ཡིན་ན་རྗེས་མ་བུ་མོ་རྣམ་པ་ཚད་མ་ན་སྐྱེ་ས་རག་གི་རེད། འཁྲབ་ཀྱི་རེད་འཁྲབ་ཀྱི་རེད། ད་རིང་ང་ཚོ་འཁྲབ་ཀྱི་རེད། གདོང་པ་ཆུ་དང་འུ་ན་མ་འཁྲུག་པ་དུ་ང་ཚོ་ད་རིང་འཁྲབ། རྐང་པ་གཉིས་འདི་ས་ལ་བརྡབ། དེ་ལ་ཚང་མ་གནམ་ལ་ལངས། ལག་པ་གཉིས་འདི་གནམ་ལ་གཡུག་བྱས་ངོ་ཚ་ལྐུགས་ཚ་དེ་ངས་ལངས། ཡིན་ནས་ཕ་མ་སྤུན་ཀྱག་དང་ཚང་མ་ཤེས་པའི་གཞས་གཅིག་བཏང་། སེམས་པ་སྐྱིད་པོ་སྣང་བ་སྐྱིད་པོ་གཞས་འདི་ང་ཚོས་མཉམ་དུ་བཏང་། སེམས་པ་སྐྱིད་པོ་སྣང་བ་སྐྱིད་པོ་ད་རིང་ང་ཚོ་ཚང་མ་སྣང་བ་སྐྱིད་པོ་སེམས་པ་སྐྱིད་པའི་གླུ་འདི་ང་ཚོས་མཉམ་དུ་རེད། གཞས་དང་ཞབས་བྲོ་ཚང་མ་འཁྲབ། དགའ་དགའ་སྤྲོ་སྤྲོ་ངང་ནས་མིག་གཉིས་བཙུམ་ནས་ད་རེས་ཁྱེད་རང་གཅིག་པུ་ཡིན་བསམ་ནས་འཁྲབ། ད་དུས་ཚོད་རིང་པོ་འདིའི་ནང་ལ་ང་ཚོ་མཉམ་དུ་འཛོམས་ཡ་མ་བྱུང་བྱུང་བའི་གནས་ཚུལ་ཆོབ་ཚ་བོ་འཛོམས་པ་དུས་ཚོད་དེ་ལ་བཤད། ང་ཡི་མི་ཚེ་ཐུང་ཐུང་འདི་ལ་ཁྱོད་ཚོ་ཐུབ་པ་བཟོ་དེ་ཡིན་བསམ་ནས་ང་ཡི་དགའ་ཤོས་རོགས་པ་ཁྱེད་ཚོ་ཚང་མ་ཡིན། ད་འདི་རོ་སྐྱིའུ་ལ་ན་མ་རེད། སྐྱིའུ་ད་ནས་འདི་སྐྱིའུ་བཏང་། ད་སྐྱིའུ་ས་ཆ་ལ་སྐྱིའུ་བཏང་རེད་ད། ལང་རག་རེད། ཨོ་ཡ་ལོ་60། ད་ཡིན་འདི་རོ་མི་ཟིན་མི་ཟིན་ལ་ནི་ཀིའུ་བཏང་ཡ་དུས་ཚོད་ལ་ཀིའུ་བཏང་ཡ་རོ་ང་ཚོ། ཨོ་རེད་ནོ། ག་འདི་བྱུང་ངོ་ལ་ཀེ་ར་ལ་ཊིབ་ང་ཚོ། མདང་དགོང་མུ་ནར་ལ་ཞག་མ་གཉིས། དཔེ་སྐྱིད་པོ་བྱུང་སོང་། ཕར་སི་ཊའིམ་ཡིན་རོ། ཨེ་ལི་པི་ལ་ང་སེ་ཀེན་ཌ་ཊའིམ་རེད། དཔེ་སྐྱིད་པོ་ད་རོ། ད་ཁོ་རང་ནུ་བོ་ཐེངས་མ་དང་པོ་ལས་རེད། ཨ་ནི་ངག་དབང་ཤེས་ཐེངས་མ་དང་པོ་རེད། པི་ཤ་ཏིས་དང་པོ་ལས་ངག་དབང་ཤེས་གོ་གོ་ངག་དབང་ཤེས་པི་ཤ་མ་མ་དང་སེམས་འདི་མེད་ལས་ཤག་ཁྱེའུར་བྱ་ཁྱེའུ་དུ་རོ། གྲུ་གཟིངས་ཡིན་ན་ཁྱེར་ར། གྲུ་གཟིངས་ཡིན་ན་ཁོ་ཡིན་ལ་ས་ཡ་ས་ཡ་ས་ཡ། ད་གལ་སྲིད་ག་དུས་ད་ཨེ་ལི་པི་སླེབས་པ་འདྲ་བྱས་ན་རོ་གྲུ་གཟིངས། གལ་སྲིད་འདི་བོ་ཊ་གླ་བ་འདྲ་བྱས་ན་རོ། གོང་ཁོ་ཚོ་ག་རེ་ལབ་འདུག་ལབ་སང་ཅིག་གི་རོ། འདི་ཐག་མ་ཆོད་ཅིག་རོ། གྲུ་གཟིངས་ཁག་གཉིས་གསུམ་ཅིག་སྐད་བཤད་ན་ཡག་པོ་འདུག་གོང་ལྷད་མེད་བཅའ་ཡ་ད་དེ་ཁོ་ང་ཚོ་དེ་རུམ་དེ་གྲུ་གཟིངས་ད་དེ་ཐོག་ས་གཉིས་འགྲོ་རེད་ད་རོ། ཧ་ནི་ཌ་བལ་བེཌ་གཉིས་ཡོད་རེད། འདི་བོ་ལ་རོ་མི་ལྔ་ཉལ་ས་ཡོད་རེད། འདི་བྱེད་དུས་འདི་ལ་26000་ལ་རོ། 26000་ལ་ཟ་གྲུ་གཟིངས་ལ། ཁྱོན་བསྡོམས་ལ་ཟེར་12000་ལ་བཏང་ས་ཁོ་ཚོ་ག་ཚོད་བཅག་རེད་བ། 14000་བཅག་ས་རེད་ནི་ཆ་ལྷག་བཅག་རེད། ཨེ་འདི་ར་ད། ཁ་ཤས་ཕྱིའི་ཁ་ནས་སླེབས་རྒྱུ་དེ་ཚོ་ལབ་ཙང་གོང་ལ་26000་ལ་15000་སྤྲད་པ་20་སྤྲད་པ་ལ་ད་ག་ཚོད་ཁེ་བཟང་ཟེར། ལ་མ་ད་ཡིན་ན་སི་ཛིན་ལྟ་བུ་ད་ལ་ལ། སི་ཛིན་རེད་རེད། དེ་སོགས་སི་ཛིན་རེད། ཨོཕ་སི་ཨོ་ས་སི་ཛིན་ལ་བི་བཅག་ཡ་དེ་ཡོད་རེད། ཁོང་ཚོས་གང་དེ་བྱས་ན་རོ་ཕིགས་རེཊ་གང་མེད་རེད། བཅག་ཡ་ཡོད་རེད། ད་དེ་རེད་ཁག་གཉིས་གསུམ་སྐད་བཤད་ན་ད་འགྲིག་གི་རེད་རོ། འོ་འདི་རེད། ཨ་ནི་ད་ང་ཚོ་དེ་ད་གཞི་ནས་འགྲོ་ཡ་འགོ་བཙུགས་སོང་། སང་ཉིན་ཞོགས་ཀས་བར་དུ་ད་ང་ཚོ་དེ་ལ་ཁ་ལག་འདི་ག་རེ་ཡོད་དོ་ནུ། ཉིན་ད་ལྟ་ང་ཚོ་ད་ལྟ་ཏིས་ཀོ་ཏུ་ཇ་དང་སི་ནེག་སི་ཊི་རོ་ཁོང་ཚོ་ཡོད་རོ། འདི་རྗེས་ལ་ཉིན་གུང་ཡ་དང་ཡོད་ཕིཤ་ཡོད་ལ་སོང་། དགོང་དག་ཌི་ནར་ཨ་ནི་ཅི་ཀིན་རེད། ཨ་ནི་སང་ཉིན་ཞོགས་ཀས་ཨིད་ལི་དང་ཨ་ནི་ཨེ་འདྲ་རེད་རོ། ཨ་ཆ་ལ་ཀོ་ཧྥི་དང་ཇ་དང་ཁོ་རང་ཚོ་ཡོད་བྱེད་རོ། ཨ་འདི་ག་ལ་སི་པེ་ཤལ་འགྲོ་དོན་དུ་ཨེག་སི་ཊྲ་ཉ་རོ་དང་ག་རེ་དགོས་ཡོད་ན་ལ་ང་ལ་བཙོང་མཁན་འདུག་རོ། ཨ་ནི་ཨ་ལན་ཟུར་དུ་ལི་འགྲོ་ཨ་ནི་བཀག་བྱས་ཉོས་ཡོད་མཁན་གྱི་ཨ་ནི་ཁོ་རང་ཚོ། འདི་ན་བཟོ་མཁན་ཁོ་རང་ཚོ་ཡོད་རོགས་བཟོས་རུ་རོ། འདི་ལ་ད་རག་ཡ་དེ་ལ་ང་ཚོ་ལ་སྔོན་མ་ནི་བིར་དང་ཨ་རག་དེ་རག་གི་རེད། མཚོ་ཟུར་རག་གི་རེད། ད་ད་ལན་རག་གི་མེད་ལ་སོ་རོ། གཏོང་ཡ་མི་འདུག་ཨ་ནི་ཉོས་ནས་ཁྱེར་རོ་འགྲིག་ཤག་སོ་སོ་གལ་སྲིད་འདི་ལས་ཡ་ན་རོགས་ཕྱི་ལོགས་ནས་བིར་ཉོས་ནས་ཁྱེར་ཡོང་ཡ་རེད་ཤག་ད་བ་སེ་ནར་ཇི་ཌྲིང་སི་དང་ཇུས་སུ་ཚང་མ་ལྷད་མེད་རག་གི་འདུག་ཡ། ད་ངས་ཏེང་རིག་བྱུང་རོགས་དེ་རེད་དེ་ནི་མ། ད་དེ་འགྲོ་ཡ་རེད་དེ། ཟུར་ནས་ཚུར་འགྲོ་ས་ད་དེ་ནི་མ་ཤར་རྒྱག་འགྲོ་ཤེས་རང་ཚོ། དེ་རིང་དེ་སང་ཉིན་ཞོགས་ཀས་ཚུར་སླེབས་ཀྱི་རེད། འགྲོ་ཟེར། འགྲོ་ཟེར་ཨེ་ནུ། ཆོག་ཤེས་བཏང་གི་འདུག་ད་ང་ཚོ་ཁ་ལག་གྲ་སྒྲིག་དེ་བྱས། འབྲས་བྱས་དཱལ་བྱས་ཨ་ནི་ཉ་འདུག་ཨ་ནི་པ་པར་བྱས། ལགས་སོ། ཆོས་སྒྲོན། ཨ་ནི་དེ་ཉ་བྱས། འབྲས་དང་སམ་བར་བྱས་པ་པར་བྱས་ཡོད་ཞིམ་མདོག་དང་། གྲོགས་དང་ག་འདི་གྲོགས་འདི་རེད། ག་ཡིན་ནི་རེད། ནུ་ག་འདི་དོ། མ་ཇ་ཡ། མ་ཇ་ཡ། ཚེ་བརྟན་འགྲོ། རམ་པ་ཤོག་ཟེར། རམ་པ་ཟེར། ཉ་དེ་ཉ། ཁོ་ཉ་ཟ་གི་མེད་ད། དེ་ལྟོགས་ཤོར་གྱི་ཉ་འདུག་ཁོ་ཉ་ཟ་གི་མེད་ད་ཚེ་བརྟན་འགྲོ་ད། ཚེ་བརྟན་ཉ་ཟ་གི་མེད་ལ་ཟེར་ད་འདི་ཚབ་དེ་ནུ་ཌ་བལ་རེད། ལག་པ་བར་ཟེར་ཏེ། སའིཛ་པོ། སའིཛ་པོ། སའིཛ་པོ་དངོས་གནས། སའིཛ་དེ་འདི་ད་གི་མེད་རེད་ཤག་དངོས་གནས་ཞིམ་པོ་འདུག་ཨ་མ་གི་ཞིམ་པ་གྲོ། ཨ་མ། ཨ་ཡིན་ནི་རེད། དངོས་གནས་ཞིམ་པོ་དེ་ཁ་ཚོར་འདུག་ཡ་ད་དེ་ཏིས་ཀ་རེད་ཤག་ང་ཚོ་ཏིས་ཀ། སི་ཙང་ཆེ་སེ་ག་ལ་སོ། ལག་པ་དེ་ཏག་ཏག་ཨ་རེ་ལྟ་དགོས་རེད་གོ་བས། ཨ་རེ་དཔེ་ལྟ་རེད་དོ། ང་དེ་ལྟ། འདི་ལག་ཡ་ད། ཨ་ཙི་ནུ་ཤོ་ཡ་རེད། ཨ་ཙི་ཁྲག་ཤོ་ནུ་ཤོ། ཡ་འདི་སུ་རེད་ད་དེ། ཨ་མ་ཐང་ཅེས། གྲུ་གཟིངས་བཏང་མཁན་དེ་འོང་ར་ངས། ओहो, आपका नाम? निपिन। निपिन है? और कितना साल से चला रहा है? 10 साल से। 10 साल से हो। अभी कहाँ जा रहे हैं हम लोग? अभी वो small boating zone है इधर। हाँ, स्मॉल बोटिंग यहीं पर है क्या? ད་དེ་གྲུ་གཟིངས་ཆུང་ཆུང་བཏང་ཡང་འདི་ནས་ཕར་འགྲོ་ས་ཡོད། इसको क्या बोलते हैं? और कहाँ जा रहे हैं? Small boating. Small boating zone है। अच्छा, अच्छा। वो कहाँ जाएंगे? ये कोई बात नहीं ना, यहाँ से। ओए। མ་དིན་རེད་ཡ། གོ་གོ་དེ། ཨ་དེ་གྲུ་གཟིངས། ཨོ་དེ་འདི་ཡག་པོ་འདུག་གས། གྲུ་གཟིངས་འདི་ཡག་དེ་རེད་ཤག་དེ། ཨོ་པན་རྫིག་པོ་འདུག་ཨ། གྲུ་གཟིངས་འདི་ཡང་ཡག་པོ་འདུག་ཆེན་པོ་ཞིག་འདུག་ཡ་ད་ང་ཚོ་འདི་འབའ་འགྲོ་དེ་ད་འདི་ནི་ཡ་སྟེ་ལོ་ད་ལྟ་ཧ་ནི་ཨེ་འདི་ཁ་ལོར་བི་ཆི་ནང་ལ་ཨེ་འདི་གྲུ་གཟིངས་ཆུང་བ་དེ་ན་ཞོན་འགྲོ་ཟེར། ད་གི་དེ་ཆུ་ཞོན་འགྲོ་བ་ན་མེད་ན་གྲུ་གཟིངས་གཅིག་ལ་སྒོར་2000་ལོས་དང་ད་གོང་ཅ་ཡ་ཡོད་རེད་འདི་ལ་ཕི་ད་གི་དེ་ཆུ་ར། ཁ་ར་དེ་དྲི་ཟིན་བཏང་ཡིན། ད་ལས་ས་དེ་ག་རེ་ཟེར་ན། ཉ་ད་ད་དེ་ཡོད་ལ་ཇུས་འཐུང་ཡིན་ན། Red Bull Monster། Red Bull Monster ག་རེ་ཉོས་ན་ཡོད་རེད་ལ་ས། དེ་ག་དེ་ག་རེ་བྱ། དེ་ག་རེ། ཆ་གི་ཟེར། ཨོ། वो भी देखो, उसमें देना है आप लोग को। इसमें बोल रहा है, और नहीं, छोटा वाले का आता ना। हाँ, वही है, वही है। इसमें भी ये करो। ཡང་ན། པོ་ཀོ་ར་སེ་ཤ་ཨན་ཆར་རེ། Thank you. Coffee ना? ད་ཁོང་ཚོ་དེ། ཁོང་ཚོ་ནེ་པཱལ་ནས་རེད། आप लोग नेपाल का है ना? हाँ, नेपाल। आपका नाम? साइड। नाम विजय परिया। विजय परिया। हम भी यूट्यूब वाले हैं। आप यूट्यूब वाला है? बोला। ད་དེ་ཚོ་སྐར་མ་ལྔ་ཅིག་ཇུས་བཏུང་རེས་བྱས་ཡིན་པ། ངས་དང་། Red Bull Monster ཉོས། དེ་དེ་སྡིག་སྲིན། ཀྱེ། ཤི་ན་ཤི་མི་འགྱུར་ཞིག་ཡིན་དུ། ཨོ་ཀེ། ཤེས་བྱ། འདམ་ཚ་ཞིག་ཡིན་ནོ། འདམ་ཞིག་ཡིན་ནི། ལག་པ་ཅང་འདི་གི་རུ་གཡུག་གི་འདུག་འདམ་ཚ་ཞིག་དེ་བཞིན་ལག་པ་ཆེན་དེ་ར་གི་གཡུག་གི་འདམ་ཚ་ཞིག་མར་དང་ཨེ་ནི་ཆིག་སྙིང་རྗེ། དོན་དེ་ཤུགས་རྒྱག་ནི་སྙིང་རྗེ། དེ་སྙིང་རྗེ་མཐོང་གོ་བར་དང་སྙིང་རྗེ། སྙིང་རྗེ། कितना हुआ? हाँ? 1800 per kilo. Per kilo, 1000? 800. 1000, हाँ? 2200. Fish per kilo. Per kg. Per kg. 2200 ལས། ཀི་ལོ་2200། ཧར་ཙི་ཁ་ཉར་ཁ་རེ། ད་དེ་ལ་དེ་སྲས་ཆི། འགྲོ་འགྲོ་འགྲོ། འགྲོ་དེ་མ་འགྲོ། འདི་ཀོ་ར་ཅག་དྲན་པས།